ནང་པའི་དགེ་བསྙེན་རེད། ད་དེ་འདྲའི་གི་སྟོབས་ཀྱིས་ཡིན་གྱི་རེད་ཅེས་ནས། འོ་ད་ལོ་རྒྱུས་དེ་བ་དེ་རེད། འདི་ཚིག་རྐང་13པ་དེ་ཡིན་ད། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བའི་གར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཟེར། འདིའི་ལོ་རྒྱུས་བཤད། ད་14པའི་དེ་གཟིགས་ཤོག་ཨ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས་བཤད། མཐིལ་གྱིས་མནན་ཅིང་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེངས་མ་གསུངས་པ་རེད། རྗེ་བཙུན་སྒྲོལ་མའི་ཕྱག་གི་མཐིལ་ཡོད་རེད་བ། ཕྱག་གཡས་པའི་མཐིལ་འདི་འདུག་སེ་མར་སའི་སྒང་ལ་མར་འདུག་སེ་མར་བཞག་པ་ཙམ་གྱིས་ས་གཞི་ཐམས་ཅད་ལ་འདར་ལིང་ལིང་བྱེད་ཡ། ཡོམ་ཡོམ་བྱེད་ཡ། མཐུ་སྟོབས་ནུས་པ་དེ་དེ་ཚད་ཞིག་ཡོད་རེད་གསུངས་པ་རེད། ཕྱག་འཚལ་ལོ། ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བྱས། ས་གཞི་ང་རང་ཚོ་ད་ལྟ་བསྡད་སའི་ས་ཆ་ཡོད་རེད་བ། དེའི་ངོས་ལ་ཟེར་དེའི་སྒང་ལ་ཕར་ག་རེ་བཙུགས་པ་རེད་ཟེར་ལབ་དུས་ད་རྗེ་བཙུན་སྒྲོལ་མའི་ཕྱག་གི་མཐིལ་དེ་བཙུགས་པ་རེད། དེ་བཙུགས་པ་ཙམ་དུ་མ་ཟད་པ་མཐིལ་གྱིས་བསྣུན་ཅིང་བྱས་མར་མནན་ནས་ཨ་ནི་ཞབས་ཀྱིས་བརྡུངས་པ་རེད། ད་འདིའི་བརྡུངས་འདི། འོ་ད་ཞབས་ཀྱུ་བརྡུང་ང་བརྡུང་ཁྲིད་ཤག་བོ་ར་ཏོ་ད་ཞབས་བརྡུང་ང་བརྡུང་འདི་ཞབས་ཀྱིས་བརྡུངས་ཟེར་དུས་གཞན་པ་གི་གི་མ་རེད། བྲོ་བརྡུངས་པའི་སྐད་ཆ་རེད། ཞབས་ཀྱིས་བྲོ་འཁྲབ། དེ་འཁྲབ་དུས་ཨ་ནི་རིའི་རྒྱལ་པོ་རི་རབ་དང་ཨ་ནི་གངས་ཆེན་མཚོ་རྒྱལ་དང་རི་བོ་འབིགས་བྱེད་དེ་དེ་ཚོ་འདར་ལིང་ལིང་ཅིག་ཡོད་རེད་ཟེར་རེད། ད་དེ་འདྲས་ཀྱི་མཐུ་སྟོབས་ནུས་པ་ཡོད་རེད། ད་དེ་གི་ཚོ་ཅིག་གི་མཐུ་སྟོབས་ནུས་པ་ཅིག་ཡོད་པ་ནི་ཨ་ནི་གདོན་བགེགས་ད་ལྟ་འབྱུང་པོ་རོ་ལངས་ལ་སོགས་པ་དེ་ཚོ་གང་ག་ད་འདར་ལིང་ལིང་ཅིག་གི་གདོན་བགེགས་སུ་ཆགས་འགྲོ་གི་ཡོད་རེད་པ། དེ་རེད་གསུངས་པ་རེད། ཕྱག་འཚལ། ཕྱག་འཚལ་གྱི་ཡིན། སུ་ལ་ཕྱག་འཚལ་ག་ཟེར་ན་ཕྱག་གི་མཐིལ་དེ་ས་གཞིའི་ངོས་ལ་མནན་པ་ཙམ་གྱིས་ས་གཞི་ཐམས་ཅད་འདར་ཡོམ་ཡོམ་བྱེད་མཁན་གྱི་ཨ་ནི་མཐུ་སྟོབས་ནུས་པའི་བདག་ཉིད་ཀྱི་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཡང་ཕྱག་འཚལ་ལོ་ཟེར་ན་སུ་ལ་ཕྱག་འཚལ་ག་ཟེར་ན་ཞབས་ཀྱིས་རྐང་བྲོ་བརྡུངས་པ་ཙམ་གྱིས་ཨ་ནི་ས་གཞི་ཐམས་ཅད་འདར་ལོང་ལོང་བྱེད་མཁན་གྱི་ལྷ་མོ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཞེས་འདི་གཅིག་བྱས། དེ་ནས་ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེངས་མ། ཨུ་ཤུབ་ཏོ། རྗེ་བཙུན་སྒྲོལ་མའི་ཞལ་རས་དེ་ཁྲོ་གཉེར་ད་ཁ་སང་ཟེར་ཨ་ནི་ཞིག་རེད། སྤྱན་གཉིས་ཀྱི་བར་དུ་ལ་ཡ་ཁྲོ་གཉེར་གྱི་ཅིག་མདངས་ཚུར་གསལ་ཡག་གི་ཆེད་དུ་ཨ་ནི་གཉེར་མ་བང་རིམ་གསུམ་བརྩེགས་ཤིག་ཡོད་དེ་འདྲ་བྱས། ཅན་མཛད་ཟེར་དུས་སྤྱན་འདུག་སེ་དེ་དུས་ཅེས་གཟིགས་པ་ཙམ་གྱིས་ཨ་ནི་རིམ་པ་བདུན་པོ་རྣམས་ནི་ཟེར་དུས་ད་འགྲོ་བ་བདུན་པོ་དེ་འདར་ལིང་ལིང་ཅིག་ཡོད་རེད། འགྲོ་བ་བདུན་པོ་ཁ་སང་ང་ཚོ་བཤད་སོང་ངོ་། འགྲོ་བ་རིགས་དྲུག་གང་ལ་ཡང་སྲིད་པ་བར་དོ་14་འགྲོ་བ་བདུན། རྗེ་བཙུན་སྒྲོལ་མས་དེ་གའི་གང་ག་ཆ་ཚང་ཡང་སྒོམ་གྱི་གནས་པའི་ཞལ་རས་ཡང་གསོལ་ཞུ་གྱི་གནས་གསོལ་ཐུབ་ཡག་ཅིག་ཆགས་ཡོད་རེད་གསུངས་པ་རེད། རིམ་པ་བདུན་པོ་རྣམས་ནི་འགེངས་མ་ཞེས། ཁྲོ་གཉེར་ཅན་མཛད་ཟེར་དུས་ཞལ་རས་ཁྲོ་གཉེར་ཡོད་དེ་འདྲ་བྱས། ཨ་ནི་སྤྱན་ཕར་མཛད་སྤྱན་རིག་རིག་བྱས་ཕར་གཟིགས། ཡི་གེ་ཧཱུྃ་གིས་གསུངས་པ་རེད། ཐུགས་ཀ་ལ་ཡོད་དོན་གྱི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་འཕྲོས་ཡོང་དུས་ཨ་ནི་རིའི་རྒྱལ་པོ་རི་རབ་དང་རི་བོ་གངས་ཅན་དང་འབིགས་བྱེད་ལ་སོགས་པ་དེ་ཚོ་ད་འདར་ལིང་ལིང་བྱེད་པ་ཙམ་དུ་མ་ཟད་པར་འགྲོ་བ་བདུན་པོ་དེ་གས་པས་འདར་ལིང་ལིང་བྱས་བྱས་ཨ་ནི་ཕར་འགེམས་ཐུབ་ཡག་དབང་དུ་བསྡུ་ཐུབ་ཡག་དེ་འདྲས་ཞིག་ཡོད་རེད་གསུངས་པ། དེ་འདྲས་ཀྱི་མཐུ་སྟོབས་བམ་ནུས་པའི་བདག་ཉིད་ཅན་གྱི་ལྷ་མོ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ད་ཚིག་འགྲེལ་དེ་རེད། འདི་རྐང་པ་14པ་དེ་ཚིག་འགྲེལ་ཡིན་ད། རྐང་པ་14་རེད། ཤོ་ལོ་ཀ་14པ་དེ། བསྟོད་པ་14པ་དེ། ད་21གི་ནང་ནས་14ཕྱིན་སོང་ང་། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེངས་མ་ཞེས། འགེམས་ཟེར་དེ་ང་ཚོ་ནམ་རྒྱུན་ཟེར་དེ་སྒམ་ཟེར་དེ་རེད། གཅིག་གཅིག་དབང་འོག་ཏུ་བསྡུས་པའི་སྐད་ཆ་རེད། ཡ། ད་འདི་ཚིག་འགྲེལ་དེ་བྱས། ད་འདིའི་བསམ་བྱ་ཟེར་ནའི་འདྲ་ངེས་དོན་ཟེར་ནའི་འདྲ་འདི་འདི་འདྲ་རེད་ཤག་རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བསྟན་འགྱུར་གྱི་ཐུགས་ཀ་ལ་ཡང་ཡི་གེ་བཅུ་པའི་སྔགས་ཕྲེང་ཅིག་བཀོད་དགོས་པ་ཅིག་དོན་གྱི་ནས་ཡོད་པ་བྱས། ཨ་ནི་རང་ཉིད་ཀྱི་ད་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡི་གེ་བཅུ་པ་འདི་མང་པོ་མར་བཟླས་ནས་དེ་ལྟར་བཟླས་པ་ལ་བརྟེན་བྱས་ཐུགས་ཀའི་སྔགས་ཕྲེང་དེ་ལས་འོད་ཟེར་སྔོན་པོ་འཕྲོས་ནས་ཨ་ནི་འོད་ཟེར་དེ་གས་གང་ག་པའི་མཚོན་ཆ་ཆགས་ཕྱིན་བྱས་ཕ་རོལ་པོས་སོ་སོ་ལ་གནོད་བྱེད་ཀྱི་དགྲ་དང་གདོན་དང་རྒྱལ་པོ་དང་བཙན་དང་བགེགས་དང་ཨ་ནི་འབྱུང་པོ་དང་རོ་ལངས་དང་ད་གས་ཚོགས་མང་པོ་འདུག་བ། འོ་དེ་གས་གང་ག་མཚོན་ཆ་དེ་གས་ཀྱིས་པའི་རྨེག་མེད་ཕར་བཅོམ་སོང་བསམ་ས། ཁོ་ཚོའི་ལུས་པོ་མཚོན་ཆ་དེ་གས་ཐུག་པ་ཙམ་གྱིས་གཤེགས་པ་དང་བཅད་པ་དང་གཏུབ་པ་ལ་སོགས་པ་དེ་འདྲ་བཟོས་པ་ཙམ་དུ་མ་ཟད་པ་མཚོན་ཆ་དེ་གས་པའི་ནང་རྣམ་ཤེས་ལ་ཐུག་པ་ཙམ་གྱིས་ཀྱང་ད་འདི་སྤྱིར་བཏང་ནས་བྱས་ན་མཚོན་ཆ་ཟེར་ག་བྱས་ན་མ་གཏོགས་ཡེ་ཤེས་ལྔའི་རང་བཞིན་ཅན་གྱི་ཨ་ནི་འོད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཐུག་པ་ཙམ་གྱིས་དེ་གས་གང་ག་པའི་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པའི་འཇམ་དཔལ་གྱི་ཅིག་ཞིང་ཁམས་དེ་དེ་ཚོ་ལ་ཡར་སྤར་སོང་བསམ་ས། དྲངས་སོང་བསམ་ས། འོ་ད་དེ་བསམ་བཏང་རྒྱུ་རེད་ཤག་ད་འདི་དྲག་ལས་ཀྱི་ཅིག་ངོ་བོ་འདྲ་བོ་ཅིག་རེད་དོ། ད་འདི་ལོ་རྒྱུས་དེ་དེ་འདྲ་རེད་ཤག་སྔ་མོ་རྒྱལ་པོ་གཅིག་ལ་ཡང་སྲས་ཤིག་རེད། སྲས་དེ་ད་ཁོ་རང་གི་སྐྱེ་བ་སྔ་མའི་བག་ཆགས་དང་དེ་འདྲས་ཀྱི་སྟོབས་ཀྱིས་ཆུང་ཆུང་སྒང་ནས་ཨ་ནི་སངས་རྒྱས་ལ་དད་པ་བྱེད་མཁན་གཅིག་དང་དེའི་ནང་ནས་ཀྱང་རྗེ་བཙུན་སྒྲོལ་མ་ལ་དད་པ་བྱས་སྡོད་མཁན། ཆུང་ཆུང་སྒང་ནས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དང་དེ་གང་བསླབ་མ་དགོས་པ་བྱས་བྱས་དང་པོ་ནས་ཤེས་བྱས་མར་འདོན་སྡོད་མཁན་དེ་འདྲས་ཀྱི་སྲས་མ་འདྲ་ཞིག་འདུག་ག་ད་ཉི་མ་གཅིག་སྲས་དེ་དང་གཡོག་པོ་མང་པོ་ཅིག་རི་བྲག་དེ་འདྲ་ཟིག་རེད་བ། ད་རི་བྲག་ཟེར་དུས་ཤིང་ནགས་འདྲ་གི་གསེང་ལ་ཕར་སྐྱིབས་སྐྱིབས་བྱས་སྣང་བ་སྐྱིབས་སྐྱིབས་བྱས་ཕར་གུང་སེང་བྱས་ནས་ཕར་འཁྱམས་འགྲོ་དུས་ཨ་ནི་ཆོམ་རྐུན་པོ་དེ་འདྲས་མཚོན་ཆ་ཐོགས་དེ་འདྲས་དེ་འདྲས་མང་པོ་ཞིག་ཐུག་བྱས་ཨ་ནི་ཁོང་ཚོ་ཤོག་ཅིག་དེད་ནས་ཇི་ཙམ་བྲོས་པ་དེ་ཙམ་གྱིས་ཕོ་བྲང་དང་ཐག་རིང་རིང་ཕྱིན་བྱས་དེ་འདྲས་ལ་ཕར་སླེབས་འགྲོ་གི་འདུག་བ། ཨ་ནི་གང་ཚང་ཅིག་ནས་སྲས་དེ་བསམ་བློ་འཁོར་གི་འདུག་བ། ཡ་ད་ང་འདུག་སེ་བྲོས་དེ་འདྲ་ཏག་ཏག་ཁྱོན་ནས་བསྡད་མ་སོང་། ད་ངས་འཕགས་མ་སྒྲོལ་མ་ལ་ཡང་གསོལ་བ་བཏབ་ན་འཇིགས་པ་དེ་འདྲ་ཅིག་ད་འཕགས་མ་སྒྲོལ་མས་སེལ་ཐུབ་ཀྱི་རེད་བསམ་བྱས་ཨ་ནི་ཁོས་མ་བྲོས་པ་བྱས་བྱས་ད་ག་ཙོག་ཙོག་བྱས་བསྡད་ཚུལ་སྐུ་རིམ་བསྒྲིགས་བྱས་རྗེ་བཙུན་སྒྲོལ་མ་བསྒོམས་བྱས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་བཟླས་འདུག་བ། དེའི་མདུན་དེར་རྗེ་བཙུན་སྒྲོལ་མ་བྱོན་འདུག་བ། རྗེ་བཙུན་སྒྲོལ་མ་དེ་བྱོན་རྗེས་དེའི་ཞབས་འོག་དེ་ནས་འོད་ཟེར་མང་པོ་ཞེ་པོ་ཅིག་བཀྱེས་བྱས་འོད་ཟེར་དེ་གས་གང་ག་པའི་དཔའ་བོ་མཚོན་ཆ་ཐོགས་པ་དེ་འདྲ་ཆགས་བྱས་དེ་གས་གང་ག་ཆོམ་རྐུན་པོ་དེ་གས་ཕར་བསྐྲད་འདུག་བ། འདི་ཚིག་རྐང་14པ་དེ་ཡིན་ད། དེའི་ལོ་རྒྱུས་དེ་བྱས། ད་འདི་ནས་ང་ཚོ་15པ་དེ་གཟིགས་ཤོག་ཨ། ཕྱག་འཚལ་ལོ། ད་འདི་མ་རེད་བ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསང་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ་གསུངས་པ་རེད། ད་ད་གིན་ད་ག་རང་ཟེར་རྒྱུ་བྱས། ཕྱག་འཚལ་ལོ་བྱས་ནས་ཤེས་བཞིན་ལ་ཡང་དྲང་རྒྱུ་བྱས། སུ་ལ་ཕྱག་འཚལ་ག་ཟེར་ན་བདེ་མ་ལ་ཕྱག་འཚལ་གྱི་ཡིན། དགེ་མ་ལ་ཕྱག་འཚལ་གྱི་ཡིན། ཞི་མ་ལ་ཕྱག་འཚལ་གྱི་ཡིན། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ་ལ་ཕྱག་འཚལ་གྱི་ཡིན་ཟེར་ནས། ད་འདི་གས་ང་རྗེ་བཙུན་སྒྲོལ་མའི་མཚན་གྱི་རྣམ་གྲངས་ཀྱི་བཟོ་འདྲ་རེད་ཤག་ བདེན་པ་ལ་ཕྱག་འཚལ་གྱི་ཡིན་ཟེར་ལབ་ཡོང་དུས་ད་སྟོང་ཉིད་རྟོགས་པའི་ཡེ་ཤེས་དང་བདེ་བ་ཆེན་པོའི་ཡེ་ཤེས་གཉིས་པོ་དེ་ལྷན་ཅིག་ཏུ་འདྲེས་ནས་ཨ་ནི་བདེ་སྟོང་ལྷན་ཅིག་ཏུ་སྦྱོར་ཞིང་དེ་འདྲའི་གོ་བ་ལེན་ཤེས་ནའི་འགྲིག་གི་འདུག་ག། ཡང་མཆོག་ཏུ་གྱུར་པའི་བདེ་བ་དང་མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་འདི་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། དེ་ལ་གོ་བ་ལེན་ཤེས་ནའི་འགྲིག་གི་འདུག། ཡང་ན་ནི་ཟག་མེད་ཀྱི་བདེ་བ་ཆ་ཚང་སྐུ་ལུས་ལ་རྫོགས་སྡོད་མཁན་གྱི་དེ་འདྲའི་གི་བདེ་བའི་བདག་ཉིད་ཅན་གྱི་འཕགས་མ་སྒྲོལ་མ་བདེན་མ། འོ་དེ་རེད། ད་ལྟ་ང་རང་ཚོ་ངོས་འཛིན་བྱས་སྡོད་ཡག་གི་བདེ་བ་འདི་བདེན་མ་ཅང་མ་རེད་བ། སྡུག་བསྔལ་རེད་བ། སྡུག་བསྔལ་ལ་ཡང་བདེ་བར་ངོས་འཛིན་བྱས་སྡོད་རྒྱུ་དེ་འདྲ་ཞིག་རེད་བ། ད་ད་ལྟ་རྗེ་བཙུན་སྒྲོལ་མའི་སྐུ་ལུས་ལ་ཡང་རྫོགས་སྡོད་རྒྱུ་གི་བདེ་བའམ་རྒྱུད་ལ་ལྡན་སྡོད་རྒྱུ་གི་བདེ་བ་དེ་ག་རེ་ཟེར་ན་ཟག་མེད་ཀྱི་བདེ་བ། ནམ་དུ་ཡང་ཟད་པ་མེད་སྡོད་རྒྱུ་གི་ཟག་པ་མེད་པའི་བདེ་བ་གི་བདག་ཉིད་ཅན་དེ་འདྲ་ཞིག་སོང་ཙང་བདེན་མ་བྱས། དེ་ནས་ཨ་ནི་སྐྱོན་ཐམས་ཅད་རྫོགས། ཡོན་ཏན་ཐམས་ཅད་ལ་རྫོགས་ནས་དེ་རྫོགས་པའི་ཕྱི་ལ་མར་མངོན་སྟངས་དེ་ལ་ག་རེ་ཟེར་ན་མཚན་བཟང་པོ་32དང་དཔེ་བྱད་80ལྡན་དེ་ཡོད་རེད། ང་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ད་ཟེར་ཡག་གི་དེ་ནས་ཞལ་ནས་ང་དེ་འདྲ་ཡིན་ད་ཟེར་ནས་ཅང་གསུང་གི་ཡོད་མ་རེད། དེ་ཡིན་པའི་རྟགས་དེ་ལ་ཡ་ཨ་ནི་མཚན་བཟང་པོ་32དང་དཔེ་བྱད་80དེ་འདྲའི་གི་དགེ་མཚན་གྱི་མཚན་མས་མངོན་པར་བཀྲ་སྟེ་འགྱོ་ཅིག་རེད། དེ་སོང་དགེ་མ་རེད། ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་གང་གི་གོམས་པ་མཐར་ཕྱིན་ནས་ཨ་ནི་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོས་མཚན་ནས་བོས་པ་ཙམ་གྱིས་དེ་དང་དེ་སྡུག་བསྔལ་སེལ་འགྲོ་མཁན་གྱི་དེ་འདྲའི་གི་བརྩེ་ཆེན་སྙིང་རྗེའི་བདག་ཉིད་ཅན་སོང་ཙང་ཨ་ནི་ཞི་མ་རེད། དེ་ནས་འདུ་བྱེད་ཐམས་ཅད་ལ་ཡང་ཐར་པ་མྱ་ངན་ལས་འདས་པའི་གོ་འཕང་མྱ་ངན་འདས་ཞི། མྱ་ངན་ཉོན་མོངས་ལ་བཞག་བྱས་དེ་ལས་འདས་པའི་ཞི་བ་ཐར་པ་མྱང་འདས་དེ་སྤྱོད་ཡུལ་ཟེར་དུས་དེ་སྟོན་མཁན་དེ་འདྲའི་སྟོན་མཁན་གྱི་རྗེ་བཙུན་སྒྲོལ་མ། སྤྱོད་ཡུལ་ཉིད་མ་བྱས། མ་ཚད་པའི་ག་རེ་ཟེར་ན་གསང་བའམ་དང་བཅས་པ་རེད། རྗེ་བཙུན་སྒྲོལ་མ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་དང་དེ་འདྲས་ཀྱི་སྟོབས་ཀྱིས་ཚིག་ཤུགས་མི་སྐད་ཡོད་དུ་འཇོག་གི་གསང་དེ་དང་སྒོ་དེ་ཡོད་དུ་འཇོག་གི་ཨོཾ་གཉིས་བྱས། དེའི་བར་མཚམས་ལ་ཡང་ཏཱ་རེ་ལྔ་སྤེལ་ནས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས། ད་ནི་གསང་ཨོཾ་དང་ཟེར་དུས་ས་དང་ཨོཾ་གཉིས་གཅིག་པ་ཟེར་གྱི་ཡོད་མ་རེད། ད་ཚིག་ཤུགས་མི་གི་སྭཱ་ཧཱ་དེ་བྱས། ཡི་གེ་ཚིག་མགོ་ཡི་གེ་ཨོཾ་དེ་བྱས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཞེས་རེད་པ། འོ་དེ་རེད། དེའི་ཡི་གེ་དེ་རེད། ད་དེའི་བར་མཚམས་ལ་ཡང་ཏུ་རེ་ལྔ་སྤེལ་བྱས་དེ་འདྲ་གི་སྔགས་ཚིག་སྤེལ་ཞིང་འཇོག་གི་གསང་ཨོཾ་དང་ཡང་དག་ལྡན་པས་གསུངས་པ་རེད། ཡང་དག་པར་ལྡན་པ་སོང་ཙང་། ཨ་ནི་དེ་སྐྱོར་བ་ཙམ་གྱིས་ངག་ནས་མར་བརྗོད་པ་ཙམ་གྱིས་སྡིག་པ་ཆེན་པོ། ད་སྡིག་པ་ཆེན་པོ་ཟེར་དུས་ག་རེ་མཚམས་མེད་དེ་འདྲ་བཞག་ཞིང་འགྲིག་གི་མི་འགྲོ། དེ་ཚོ་ཕར་འཇོམས་ཐུབ་ཀྱི་རེད། ད་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ལ་སོགས་པ་དེ་འདྲའི་ཕར་སྐྱོར་བྱས་ཧུར་ཐག་པ་ཐག་བྱེད་ཐུབ་པ་ཡིན་ན་མཚམས་མེད་ཕར་དག་ཐུབ་ཀྱི་ཡོད་ས་ཅིག་དེ་རེད། སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟད་སྡིག་པ་ཆུང་ཆུང་དེ་འདྲ་དུ་འཇོམས་ཐུབ་ཀྱི་ཡོད་པ་བྱས། ད་སྡིག་པ་ཆེན་པོ་དགེ་འདུན་གྱི་དབྱེན་གྱི་སོ་འདྲ་ད་ཕ་བསད་མ་བསད་ལ་སོགས་པ་དེ་འདྲའི་གི་མཚམས་མེད་ཀྱི་སོ་འདྲ་དེ་འདྲའི་ཡི་གནས་ལས་ཕར་འཇོམས་ཐུབ་ཀྱི་ཡོད་རེད། འོ་ད་དེ་ཚིག་ཡོད་རེད། ཡ་ད་གཅིག་ལབ་ཀྱི་ཡིན་ད། ཕྱག་འཚལ་ལོ་ཟེར་ནས་སུ་ལ་ཕྱག་འཚལ་ག་ཟེར་ནས་བདེན་མ་ལ་ཕྱག་འཚལ་གྱི་ཡིན། སྐུ་ལ་ཟག་མེད་ཀྱི་བདེ་བ་ཆ་ཚང་རྫོགས་སྡོད་མཁན་གྱི་དེ་འདྲས་ཀྱི་བདག་ཉིད་ཅན་གྱི་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཡང་ཕྱག་འཚལ་ལོ་ཟེར་སུ་ལ་ཕྱག་འཚལ་ག་ཟེར་ན་དགེ་མ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེའི་སྟོབས་ཀྱིས་ཨ་ནི་སྐུ་ལུས་ལ་ཡང་མཚན་བཟང་པོ་32དང་དཔེ་བྱད་80འི་དགེ་མཚན་མངོན་པར་བཀྲ་སྡོད་མཁན་གྱི་དེ་འདྲས་ཀྱི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། དེ་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་གོམས་པ་མཐར་ཕྱིན་ནས་མཚན་ནས་སྨོས་པ་ཙམ་གྱིས་དེ་དང་དེའི་སྡུག་བསྔལ་སེལ་སྡོད་མཁན་གྱི་བརྩེ་ཆེན་སྙིང་རྗེའི་བདག་ཉིད་ཅན་གྱི་འཕགས་མ་སྒྲོལ་མ་ཞི་མ་དེ་འདྲས་ཅིག་ལ་ཕྱག་འཚལ་གྱི་ཡིན། ཡང་ཕྱག་འཚལ་ལོ་ཟེར་ཅིག་བྱས། ག་རེ་ཟེར་ན་འགྲོ་བ་རྣམས་མྱ་ངན་ལས་འདས་པའི་ཞི་བ་མྱང་འདས་ཀྱི་གོ་འཕང་སྟོན་མཁན་གྱི་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁོ་རང་དེ་འདྲའི་ཞིག་ཡིན་པ་ཙམ་དུ་མ་ཟད་ཁོ་རང་གི་གཟུངས་སྔགས་དེ་ཡང་ཨ་ནི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་རེད། གཟུངས་སྔགས་དེ་ག་རེ་ཟེར་ན་མི་གི་གཞུག་གི་སྭཱ་ཧཱ་དེ་དང་མགོའི་ཨོཾ་གཉིས་ཀྱི་བར་མཚམས་ལ་ཡང་ཏཱ་རེ་ཡི་གེ་སྤེལ་ཤོག་རེད་གསུངས་པ་རེད། གསང་ཨོཾ་དང་བྱས་དེའི་བར་མཚམས་ལ་ཡང་ཏཱ་རེ་ཡང་དག་པར་ལྡན་པ་ཏཱ་རེའི་ཚིག་དེ་གའི་ཕར་ལྡན་བྱས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་སྤེལ་གྱི་ཡོད་རེད། ད་འདི་ངག་ནས་མར་འདོན་པ་ཙམ་གྱིས་སྡིག་པ་ཆེན་པོ་མཚམས་མེད་ལ་སོགས་པ་དེ་ཚོ་གང་ག་དག་ཐུབ་པ་དེ་འདྲས་ཀྱི་གཟུངས་སྔགས་ཨ་ནི་ཡོད་དེ་འདྲ་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཡ་ད་འདི་ཕྱག་མཚན་15པ་དེ་ཚིག་འགྲེལ་ཡིན་ད། ཕྱག་མཚན་བདེན་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསང་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཞེས། ད་འདིའི་བསམ་བྱ་བྱེད་ཡོད་རེད་བ། རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། རྗེ་བཙུན་སྒྲོལ་མ་ལ་གསལ་ནས་ཐུགས་ཀ་ལ་ཡང་རྗེ་བཙུན་སྒྲོལ་མའི་ཨ་ནི་གཟུངས་སྔགས་ཡི་གེ་10པོ་དེ་བཀོད། དེ་བཀོད་པའི་སྟེང་དུ་རང་ཉིད་ཀྱི་ངག་ནས་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་མང་པོ་བཟླས་ནས་གང་འཚམ་ཅིག་ནས་ཐུགས་ཀ་ནས་ཨ་ནི་བདུད་རྩི་འོ་མའི་རྒྱུན་ལྟ་བུའི་གང་དེ་འཇོག་གི་བུམ་པ་ཐོགས་དེ་འཇོག་གི་ལྷ་མོ་དཀར་མོ་དེ་འདྲ་མང་པོ་སྤྲོས་བྱས། ཨ་ནི་ཁོ་ཚོས་རང་ཉིད་དང་རང་གི་ཉེ་འཁོར་དུ་ཡོད་དུ་འཇོག་གི་ཅིག་ཕ་མ་དང་རིགས་དྲུག་སེམས་ཅན་ཐམས་ཅད་དེ་ཚོ་གང་ག་ལ་ཡང་སྤྱི་བོ་ནས་མར་དབང་བསྐུར་ཡོང་དུས་ཨ་ནི་སྡིག་པ་གང་ག་ཕར་དག་བྱས་ལུས་ཤེལ་ལྟར་དཀར་པོ་ཆགས་སོང་བསམ་ས། ད་འདི་ང་ཚོས་ཅིག་ཡིད་མ་ཆེས་པའི་བསམ་བློ་སོང་ནས་སྟོན་ཆོག་མ་ད། ག་རེ་ཟེར་ནའང་སྡིག་པ་བསགས་སྟངས་ཀྱི་ཐོག་ནས་དེ་བཤད་པ་ཡིན་ན་ཨ་ནི་བསམ་བློ་ནང་ལ་ཡང་སྡུག་ཅག་འདི་ཆོས་མ་ཡིན་པ་དེ་འདྲ་འཁོར་བ་ཙམ་བསམ་པ་ཙམ་གྱིས་སྡིག་པ་བསགས་ཀྱི་ཡོད་རེད་ཟེར་ནས་ལས་ངན་པ་བསགས་ཀྱི་ཡོད་རེད་ཟེར་ནས་ཅིག་ལབ་ཀྱི་འདུག་ཨ། ད་ད་ལྟ་ང་རང་ཚོ་འོ་དེ་ནས་བཤད་ནས་བསམ་བློ་ནང་ལ་ཡང་ད་ལྟའི་དེ་འདྲས་ཅིག་བདུད་རྩི་འབེབས་སྦྱང་བྱེད་སྟངས་དང་བཀྲུས་པ་དང་དེ་འདྲས་བསམ་བློ་བཏང་དུས་ལས་བཟང་པོ་བསགས་འགྲོ་གི་ཡོད་རེད། སྡིག་པ་དག་འགྲོ་གི་ཡོད་རེད། ག་རེ་ཟེར་ན་རྐྱེན་གཉིས་སྡིག་པ་ཙམ་ལ་ཡང་བྱ་བྱེད་ཀྱི་རྣམ་གཞག་དེ་བཤད་དགོས་རེད་བ། བསམ་བློ་ནང་ལ་འཆར་ཙམ་འཆར་ཙམ་ཅིག་གི་སྟེང་ནས་རྟེན་གཞི་ཅིག་གི་རྣམ་གཞག་དང་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་བཤད་དགོས་རེད་བ། དེ་སོགས་ད་དེ་འདྲའི་ཅིག་སྒོམ་ཐུབ་ན་དེ་ཡག་པོ་ཡོད་ས་རེད་ད། འོ་ད་བསམ་བྱ་དེ་འོ་དེ་རེད། ད་དེ་འདྲ་རེད་འདུག་ག་ལོ་རྒྱུས་ཅིག་ང་ཚོས་ཞུས་པ་ཡིན་ན། སྔ་མོ་སྔ་མོ་ལ་ཡང་ཉན་ཐོས་དགོན་པ་དེ་ཚོ་དགོན་པ་ཡག་པོ་ཞིག་ཡོད་ས་རེད། དེ་གཉིས་ལ་བྱས་ན་ད་གྲྭ་ཚོགས་མཐུག་པོ་ཆེ། སྟོབས་འབྱོར་ལོངས་སྤྱོད་དང་དེ་འདྲའི་ག་ནས་ཡག་པོ་ཡོད་པ་ཅིག་འཆད་ཉན་ཡག་པོ་ཡོད་དེ་འདྲ་དེ་འདྲ་ཅིག་རེད་འདུག་ག་ད་སྐབས་དེ་དུས་ཐེག་ཆེན་ལ་ཡང་སྨོད་ཡག་ཅིག་དང་ཐེག་ཆེན་ཁས་མ་ལེན་ཡག་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་ཐེག་པ་ཆེན་པོ་ཟེར་ཡག་དེ་རང་བཟོ་རེད། དེ་སངས་རྒྱས་ཀྱི་ཆོས་མ་རེད་ཟེར་དེ་འདྲས་ཀྱི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་བྱས། ད་དེ་ནས་ནས་གྲྭ་པ་གཅིག་ཙམ་ཞིག་གིས་མ་གཏོགས་ད་སྤྱི་བཏང་གང་གས་ཅིག་གིས་ཐེག་པ་ཆེན་པོ་ལ་མོས། ཨ་ནི་ཐེག་པ་ཆེན་པོའི་རྒྱའི་སྡོམ་པ་ལ་སོགས་པ་དང་དེ་འདྲས་ཀྱི་སྡེ་སྣོད་དེ་འདྲས་དང་། ད་ག་ནང་བཞིན་ཐེག་ཆེན་གྱི་ལུགས་ཀྱི་ཐོག་ནས་མར་བཞེངས་བཞིན་ཡོད་ཀྱི་རྡོ་རྗེ་འཇིགས་བྱེད་དང་བདེ་མཆོག་དང་དེ་འདྲས་སྐུ་དེ་འདྲས་ཡོང་གི་རེད་བ། འོ་དེ་ཚོ་དང་ཨ་ནི་ཐེག་པ་ཆེན་པོའི་དགོན་པ་རེད་ཟེར་དེ་ཚོ་གང་ཁོ་ཚོ་དཔེ་ཤིང་ཨ་ནི་དཔེ་ཆ་དེ་ཚོ་དཔེ་ཅིག་མེ་སྲེག་བཏང་དེ་འདྲས་ཅིག་གིས་དེ་བྱས། ད་ལས་ཚབས་ཆེན་པོ་ཞེ་པོ་བསགས་འདུག་བ། དེ་འདྲས་བྱས་ཤག་ད་ནམ་ཞིག་ན་ཁོ་ཚོའི་ལས་དེ་མཐོང་ཆོས་མྱོང་འགྱུར་རེད་འདུག་ག་ཁོ་ཚོའི་ལས་དེ་མཐོང་ཆོས་མྱོང་འགྱུར་ཆགས་རྗེས་ཚེ་འདི་ལ་སྨིན་ཡག་འགོ་བཙུགས་ཡོང་གི་འདུག་ད་ཚེ་སྟོད་ལ་ཁོ་ཚོས་འོ་དེ་འདྲ་བྱས་འགྲོ་ཨ་ལེ། དགོན་པའི་ནང་ལ་བསྡད་ལོ་ཆུང་ཆུང་ཁ་ཐུག་ལ་ཡ་ཐེག་པ་ཆེན་པོ་ལ་མོས་ནས་ཅིག་དཔེ་ཆ་མེ་སྲེག་བཏང་ཡག་དང་དགོན་པ་བཤིག་ཡག་དང་སྐུ་བཤིག་ཡག་དང་དེ་འདྲ་གི་སྡུག་རུས་སྙིང་རྗེ་བྱས་ཤག་ད་མཚན་མའི་ཁ་ཐུག་ཏུ་བ་སླེབས་ཡོང་དུས་ད་ཁོ་ཚོའི་ལས་དེ་སྨིན་ཡག་འགོ་བཙུགས་ཀྱི་ཡོད་ས་རེད་བ། རེད་དུས་གང་ཚོད་ཅིག་ནས་ག་རེ་བྱས་པ་རེད་ཟེར་ལབ་ཡོང་དུས་ཁོ་ཚོའི་དགོན་པ་དེ་དང་ཡུལ་དེའི་རྒྱལ་པོ་གཉིས་པོ་དེ་འཁོན་འདུག་ག་རྒྱལ་པོས་དགོན་པ་དེ་མཐའ་བསྐོར་ནས་ཨ་ནི་དམག་དྲངས་ཀྱི་འདུག་ག་ད་དེ་ནས་ནམ་རྒྱུན་ཐེག་པ་ཆེན་པོ་ལ་སྐུར་བ་བརྒྱབ་ནས་བཏབ་རྒྱུ་ཡོད་མ་རེད། ང་ཚོས་རྒྱུན་ནས་ཧ་མ་གོ་ནས་སྐུར་བ་བརྒྱབ་ནས་བཏབ་རྒྱུ་ཡོད་མ་རེད་ཟེར་མཁན་དགེ་སློང་གཅིག་འདུག་ག་ཁོ་རང་ནམ་རྒྱུན་ནས་ཁ་བཙུམ་བྱས་བསྡད་མ་གཏོགས་དོ་དཔེ་ཆ་མེ་སྲེག་གཏོང་ས་དང་སྐུ་བཤིག་ས་དང་དོ་རྒྱུན་ནས་འགྲོ་གི་མི་འདུག་ད་དེ་འདྲའི་རྒྱུན་ནས་བྱེད་རྒྱུ་ཡོད་མ་རེད་ཟེར་མཁན་ཞིག་འདུག་ག་ཡང་ཁོ་རང་དཔེ་ཐེག་ཆེན་ལ་མོས་བྱས་ཐེག་ཆེན་ལ་སྦྱངས་མཁས་པ་ཆགས་ཐེག་ཆེན་གྱི་གནས་ཚུལ་མང་པོ་ཧ་གོ་དེ་འདྲའི་ཅང་རེད་མི་འདུག་ད་ང་གི་བག་ཆགས་ཀྱི་སྟོབས་ཀྱིས་རྗེ་བཙུན་སྒྲོལ་མ་ལ་མོས་པ་ཤུགས་ཆེན་པོ་ཡོད་དེ་འདྲ་དེ་འདྲ་ཅིག་རེད་འདུག་ག་དགོན་པའི་ཕར་ཕྱོགས་ཐོག་དེ་ཟུར་གཅིག་ལ་ཡ་ཁོ་ཚོ་ནམ་རྒྱུན་དུས་རྒྱུན་དུ་ཆུ་ལེན་ས་བྲག་ཅིག་འོག་དེ་ནས་ཨུ་ཁུང་ཆུང་ཆུང་ཅིག་དེ་ནས་ཆུ་ཚུར་དོང་ཡོད་ས་དེ་འདྲའི་ཨུ་ཁུང་གཅིག་འདུག་ག་དེའི་སྒང་དེ་རྗེ་བཙུན་མའི་རྡོ་སྐུ་ཞིག་འདུག་རྗེ་བཙུན་སྒྲོལ་མའི་རྡོ་སྐུ་ཞིག་ད་དེ་སྔོན་ལ་ཡིན་ན་དེའི་གཏོར་ཡག་གི་དེ་བཤད་འདུག་ག་དེ་དགེ་སློང་དེ་ཨུ་ཚུགས་ཞེ་དྲག་བརྒྱབ་བྱས་བཞག་འདུག་ག་ནང་ཁུག་ན་བོད་འདི་ཏོ་དེ་ཁུ་ཐུག་དེ་སླེབས་འདུག་ག་དེ་ཁུ་ཐུག་དེ་སླེབས་དུས་ནམ་རྒྱུན་ཁོ་རང་གིས་རྗེ་བཙུན་སྒྲོལ་མ་ལ་དད་པ་བྱེད་ཀྱི་ཡོད་པ་ད་རྡོ་སྐུ་མཇལ་བ་མཉམ་དུ་དྲན་འདུག་ད་རྗེ་བཙུན་མས་བཏབ་ཀྱི་རེད་བསམ་བསམ་ཞིག་དྲན་འདུག་ག་རྗེ་བཙུན་མས་བཏབ་ཀྱི་རེད་བསམ་དྲན་འདུག་ད་ཨ་ནི་རྡོ་སྐུ་དེ་ལ་ཕར་དཔྲལ་ཀོ་གཏུགས་བྱས་ཐུགས་རྗེ་གཟིགས་ད་ང་སྐྱབས་རོགས་བྱེད་ཟེར། ཨ་ནི་དེ་རྡོ་སྐུ་དེ་གསུང་བྱོན་རྗེས་ཁྱོད་རང་དེ་ཁུག་མའི་ནང་ཚུར་འཛུལ་ཤོག་གསུངས་འདུག་ག་ཆུ་མར་དོང་ཡོད་ས་དེ་ཨུ་ཁུང་དེ་ནང་ལ་ཨུ་ཁུང་ཆུང་ཆུང་ཅིག་ལས་ཡོང་པ་རེད། ཁོ་འདུག་ས་ཅིག་འཛུལ་དུས་ཁོ་དཔེ་ཐར་རེད་ད། ཁོ་དེ་ཁུང་བུ་དེ་ནང་དུ་ཡང་འཛུལ་བ་རེད། གང་འཚམ་ཅིག་ནས་ཨ་ནི་ད་དོང་ཤོག་ཟེར་ནས་འོ་རེ་གསུང་གི་འདུག་དེ་རྡོ་སྐུ་དེ་གསུང་བྱོན་རྗེས། མར་ཐོན་དུས་གང་ག་ཕྱིན་ཚར་རེད། ཟླ་གྲགས་ཡག་པོ་ཞེ་པོ་བཞག་འདུག་པ་འདྲ། ཨ་ནི་ཁོས་ཟླ་གྲགས་ལ་བརྟེན་རྗེས་དགོན་པ་དེ་ནས་ཕར་ཐོན་རྗེས་ཤོ་ཆོག་ངོས་ལ་ཡར་བུད་འགྲོ་གི་འདུག་འོ་ད་ལོ་རྒྱུས་འདི་འོ་དེ་རེད་ཤག་རྗེ་བཙུན་སྒྲོལ་མས་ཨ་ནི་ཅིག་གཟུངས་སྔགས་འདི་དེ་འདྲ་བྱས་པ་ལ་བརྟེན་རྗེས་ཨ་ནི་ཐར་པའི་ལོ་རྒྱུས་རེ་ཅིག་འོ་དེ་ཡོང་གི་འདུག་ག་དེ་རེད་ཤག་ད་འདི་ཤོ་ལོ་ཀ་15་པ་དེ་རེད་པས། རེད་བ། འདིའི་ལོ་རྒྱུས་འདི་དང་བསམ་བྱ་དེ་ཡིན་ད། ཕྱག་འཚལ་བདེ་མ་དགེ་མ་ཤིས་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ་བྱས། ད་འདི་ནས་འདིའི་16་དེ་གཟིགས་ཤོག་ཨ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི་བྱས། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10་པའི་ངག་ད་འདི་ངག་ནི་གསུངས་འདུག་ཨ། ངག་ནི་བཀོད་པས་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་བྱས། ད་འདིའི་དོན་གྱི་གོང་ལ་བཤད་པ་ནང་བཞིན་ཡིན་ད། ཕྱག་འཚལ་ལོ་ཟེར་ནས་ཚིག་འདི་ཡར་མདུན་ལ་ཡར་དྲང་རྒྱུ་བྱས། བཤད་གཞི་ལ་བྱེད་རྒྱུ་བྱས། སུ་ལ་ཕྱག་འཚལ་ཉིད་ཡིན་པ་ཟེར་ན་ཀུན་ནས་བསྐོར་རབ་དགའ་བའི་ཨ་ནི་བདག་ཉིད་ཅན་གྱི་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ཀུན་ནས་བསྐོར་རབ་དགའ་བ་ཟེར་ལབ་དུས་ཡེ་ཤེས་ལྔའི་རང་བཞིན་ཅན་གྱི་འོད་ཟེར་ནའི་འདྲ་མེ་དཔུང་ཟེར་ནའི་འདྲ་དེ་འདྲས་ཀྱིས་རབ་ཏུ་བསྐོར་ནས། ད་སྐད་ས་སྐད་ཅིག་ཟེར་ཡ་དེ་གཅིག་པུ་ཅིག་རང་རེད། རྗེ་བཙུན་སྒྲོལ་མའི་སྐུ་ལས་མེ་དཔུང་རབ་ཏུ་འབར་ནས་དེ་འདྲའི་མེ་དེའང་ཨ་ནི་ཡེ་ཤེས་ལྔའི་རང་བཞིན་ཅན་གྱི་མེ་ཡིན་པ། དེ་འདྲས་ཀྱི་དབུས་ནས་བཞུགས་སྡོད་མཁན་གྱི་འཕགས་མ་སྒྲོལ་མ་དེ་འདྲས་ལ་ཡང་ཕྱག་འཚལ་གྱི་ཡིན། རབ་ཏུ་དགའ་བའི་ཞེས། ད་དེའང་ག་རེ་ཟེར་ན་ཨ་ནི་གཟི་བརྗིད་ཕུན་སུམ་ཚོགས་པའི་བདག་ཉིད་ཅན། སེམས་ཅན་སུས་མཇལ་བ་ཡིན་ནའི་ལས་ཨ་ནི་དེའི་རྒྱུད་ལ་ཡང་དགའ་བ་མཆོག་སྟེར་ཐུབ་མཁན་གྱི་དེ་འདྲས་ཀྱི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཀུན་ནས་བསྐོར་རབ་དགའ་བའི་ཞེས། ཀུན་ནས་ཟེར་དུས་མཐའ་འཁོར་ཆ་ཚང་ལོགས་ལ་ཡང་འོད་ཀྱི་རང་བཞིན་ཅན་ཟེར་ནའི་འདྲ་མེ་ཟེར་ནའི་འདྲ་ཡེ་ཤེས་ལྔ་ལྡན་གྱི་རང་བཞིན་ཟེར་ནའི་འདྲ་དེ་འདྲས་ཀྱིས་བསྐོར་བསྡད་རྒྱུ་ཡིན་པ། འོ་དེར་དགའ་བའི་བདག་ཉིད་ཅན་ཟེར་དེ་ཡིན་པ་བྱས། ཡང་ན་ནི་ཕྱག་འཚལ་ལོ་ཟེར་ལབ་རྒྱུ་བྱས། ག་རེ་ཟེར་ན་གདུལ་བྱ་ལ་ཡང་རྣམ་པ་ཐམས་ཅད་དམ་དུས་ཀུན་ཏུ་ཆོས་འཁོར་བསྐོར་ནས་གདུལ་བྱ་ཐམས་ཅད་རབ་ཏུ་དགའ་བ། འོ་ད་དེ་འདྲའི་བསམ་བློ་བཏང་ཤེས་ནས་ཕལ་ཆེར་འགྲིག་གི་ཡོད་ས་རེད། ཀུན་ནས་ཟེར་དུས་དུས་ཀུན་ནའམ་བྱ་བ་ཀུན་ནས་རྣམ་པ་ཀུན་ནས་ཨ་ནི་ཆོས་དེ་ཐེག་ཆེན་གྱི་ཆོས་གཅིག་པོ་ཅིག་མིན་པ་བྱས། རང་གི་བསམ་པ་དང་མོས་པ་དང་དབང་པོ་དང་བག་ལ་ཉལ་དེ་དག་དང་འཚམས་པའི་ཆོས་རྣམ་པ་ཀུན་ནས་བསྐོར་མཁན་གྱི་ཨ་ནི་དགའ་བའི་བདག་ཉིད་ཅན་ནམ་མཐུ་སྟོབས་གཟི་བརྗིད་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཞེས་ནས་ཀུན་ནས་བསྐོར་རབ་དགའ་བའི་བྱས། དགྲ་ཡི་ལུས་ནི་རྣམ་པར་འགེམས་མ་ཞེས་པ་རེད། ཨ་ནི་དེ་འདྲས་ཀྱི་ཡེ་ཤེས་ཀྱི་མེ་དཔུང་དེ་རབ་ཏུ་འབར་ཡོང་དུས་དུ་དགྲའི་ལུས་ལ་སོགས་པ་དེ་ཚོ་གང་ག་པ་སྐད་ཅིག་དེ་ཉིད་ལ་པ་འཇོམས་ཐུབ་བམ་འགེམས་ཐུབ་མཁན་ཡིན་པ། དབང་དུ་བསྡུ་ཐུབ་མཁན་ཡིན་པ། ད་ཅི་ཟེར་ཡ་དེ་འགེམས་ཟེར་ཡ་དེ་དབང་དུ་བསྡུ་བའི་དོན་དག་ལ་གོ་རྒྱུ་བྱས། ཡི་གེ་10་པའི་ངག་ནི་བཀོད་པས་གསུངས་པ། ད་དེའི་ཐུགས་ཀ་ལ་ཡང་ཡི་གེ་10་པའི་སྔགས་དེ་བཀོད་བཞག་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡི་གེ་10་པའི་སྔགས་དེ་བཀོད་བཞག་རེད། དེ་བཀོད་པ་དེ་མཚོན་དོན་དེ་ག་རེ་ཟེར་ན་རིག་པ་ཟེར། ཨ་ནི་རྗེ་བཙུན་སྒྲོལ་མ་དོན་དམ་བདེན་པ་རེད། ཀུན་རྫོབ་བདེན་པ་རེད། རིག་པའི་གནས་ག་འདྲས་ཅིག་ན་ལས་དེ་ཐམས་ཅད་ལ་ཡང་ནང་བྱན་ཆུད་དུ་ཡོད་ས་ཞིག་མཐར་ཕྱིན་པ་ཡིན་ས་དེ་འདྲས་ཀྱི་མཚོན་དོན་ལ་ཡང་རྗེ་བཙུན་སྒྲོལ་མའི་ཐུགས་ཀ་ལ་ཡང་ཧཱུྃ་སྔོན་པོ་བྱས། དེའི་མཐའ་སྐོར་དུ་ཡི་གེ་10་པའི་སྔགས་དེ་བཀོད་བཞག་རེད། ཡི་གེ་10་པའི་སྔགས་ནི་བཀོད་པས་རིག་པ་ཟེར་ལབ་རྒྱུ་བྱས། རིག་པ་ཐམས་ཅད་ལ་ཡང་ནང་བྱན་ཆུད་པའམ་མཐར་ཕྱིན་པ་ཡིན་པའི་མཚོན་དོན་དེ་ཡིན། ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར། ད་དེའི་ཧཱུྃ་དེ་ལས་རྗེ་བཙུན་སྒྲོལ་མའི་ཐུགས་ཀའི་ཧཱུྃ་ཞིག་འདུག་ག་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་མང་པོ་འཕྲོས་པ་ལ་བརྟེན་བྱས་ད་ནད་གདོན་སྡིག་སྒྲིབ་ཀྱིས་མནར་བསྡད་མཁན་གྱི་སེམས་ཅན་ཐམས་ཅད་ལ་གང་གི་དེ་ནས་ཡང་སྒྲོལ་གྱི་ཡོད་རེད། དེ་འདྲས་ཀྱི་སྒྲོལ་བའི་བདག་ཉིད་ཅན་གྱི་འཕགས་མ་དེ་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར། འདི་ཚིག་འགྲེལ་དེ་ཡིན་ད། ད་འདིའི་ངེས་དོན་འམ་བསམ་བྱ་ཞེས་རེད་བ། ད་འདི་ཤེས་རབ་སྒྲུབ་དགོས་སོ་ཞེས་རེད་ཤག་འདི་འདྲ་ཅིག་ང་ཚོ་བསམ་བློ་བཏང་ཐུབ་ན་ཡག་པོ་མི་འགྲོ་བསམ་གྱི་འདུག་ག་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། ཨ་ནི་དེའི་ཐུགས་ཀ་ལ་ཡང་ད་ནི་ནང་བཞིན་བྱས་ནས་ཡི་གེ་10པའི་སྔགས་ཅིག་བཀོད་ཞུ་བྱས། དཀྱིལ་དེ་ཧཱུྃ་སྔོན་པོ་ཞུ་བྱས། རང་གི་སྙིང་གི་དཀྱིལ་དེ་ཧཱུྃ་སྔོན་པོ་བྱས། དེའི་མཐའ་སྐོར་དུ་ཡི་གེ་10པའི་སྔགས་ཅིག་བཀོད་ཞུ་བྱས་བསྐོར། ད་དེ་ཡང་ཡང་དེ་འདྲ་ཅིག་བསྐོར་བ་བསམ་བློ་བཏང་ཅིག་སོ་སོས་ཨ་ནི་ཇི་ཙམ་ཕ་གིར་བསྡད་པ་དེ་ཙམ་གྱིས་ཨ་ནི་ཡི་གེ་10པའི་སྔགས་དེ་རེད་པ། ད་ལྷག་པར་དུ་དེ་ཐུགས་ཀའི་ཧཱུྃ་དེ་ནས་འོད་ཟེར་འཕྲོས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དང་པཎྜི་ཏ་ལ་སོགས་པ་དེ་ཚོ་གང་གའི་མཁྱེན་པའི་ནུས་པ་དེ་ད་ཐུགས་མཁྱེན་པའི་ཡེ་ཤེས་དེ་དེ་ཕ་ནས་ཚུར་འོད་ཟེར་གྱི་རྣམ་པ་བྱས་ནས་སྤྱན་དྲངས་བྱས་རང་གི་ལུས་ལ་ཐིམ་བྱས། ཨ་ནི་རང་གི་རྒྱུད་ལ་ཡོད་དུ་འཇོག་གི་མི་ཤེས་རྨོངས་པ་དེ་གའི་སྐད་ཅིག་དེ་ཉིད་ལ་ཕར་བསལ། ཨ་ནི་རང་ཉིད་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འམ་ད་འདི་མ་མཁྱེན་ས་མེད་དུ་འཇོག་གི་དེ་འདྲས་ཀྱི་ཤེས་རབ་ཕུན་སུམ་ཚོགས་པ་དེ་འདྲས་ཞིག་ཐོབ་སོང་བསམ་བསམ། འོ་དེ་འདྲས་ཀྱི་ཅིག་བསམ་བློ་བཏང་རྒྱུ་དེ་རེད་ཤག་འདི་ཤེས་རབ་སྒྲུབ་སྐོར་སོགས་ཤིག་ན་འགྲོ་གི་འདུག་བསམ་བྱ་དེ་རེད། འདི་ད་ཁོ་རའི་ཚིག་ཁོ་ར་ཕར་བལྟས་དེ་ནས་འདྲ་པོ་འདུག་ག་ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས་བྱས། འདི་ཆོས་འཁོར་བསྐོར་བ་དེ་ལ་བརྩི་ཡ་རེད་འདུག་ག་དགའ་བ་གཟི་བརྗིད་ཕུན་སུམ་ཚོགས་པ་དེ་བྱས། དགྲ་ཡི་ལུས་ནི་རྣམ་པར་འགེམས་མ་བྱས། ད་ནི་དགྲ་ཟེར་ཡ་དེ་མི་ཤེས་རྨོངས་པ་ལ་སྦྱར་ཞིང་འགྲིག་གི་ཡོད་ས་རེད། ཡི་གེ་10པའི་སྔགས་ནི་བཀོད་པའི་རིག་པ་བྱས། དེ་མཚོན་དོན་བྱས། ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར། ད་འདི་མི་ཤེས་རྨོངས་པ་ལས་སྒྲོལ་མ་ཟེར་འདི་ལབ་བཞག་ན་འགྲིག་གི་འདུག་ག་འདི་བསམ་བྱ་དེ་ཡིན་ད། ད་འདི་ལོ་རྒྱུས་འདི་ད་ནི་ང་ཚོ་འདི་སྦྱར་ཞིང་འགྲིག་གི་ཡོད་ས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བི་ཀ་མ་ལ་ཤཱི་ལ་ལ་ཡང་བཞུགས་བསྡད་པའི་ཁ་ཐུག་ལ་གདུགས་13ཕུབ་སྟེ་འཇོག་གི་ཨ་ནི་ཅིག་ཕྱི་རོལ་པའི་ད་མཁས་པ་ཆེན་པོ་ཅིག་དང་རྩོད་པ་རྒྱབ་འདུག་ག་དང་པོ་ཁོ་ན་ཉིད་ཕར་ཚུར་རྩོད་པ་བརྒྱབ་ནས་ནང་དོན་དྲི་བ་བསྐུར་ཡོང་ཡ་དེ་གའི་གང་ག་དེ་ཡོད་འཇོག་གི་དགེ་འདུན་དེ་གའི་གང་གས་གོ་ཐུབ་ཀྱི་ཡོད་རེད། དོན་དག་འདིའི་སྒང་ལ་དྲི་བ་བསྐུར་གྱི་འདི་ཡོད་ས་རེད་པ། གང་འཚམ་ཅིག་ནས་བཅུས་མ་གཏོགས་མ་གོ་བ་བྱས། གང་འཚམ་ཅིག་ནས་གསུང་གི་མ་གཏོགས་མ་གོ་བ་བྱས། གང་འཚམ་ཅིག་ནས་ཁོ་རང་ཉིད་ཀྱིས་མ་གཏོགས་གཞན་པ་དེ་གའི་གེ་གེ་ཁོ་རང་བྱེད་ཀྱི་ཡོད་མ་རེད། གང་འཚམ་ཅིག་ནས་ཨ་ནི་ཕྱི་རོལ་པ་དེ་སྒྲའི་དཀའ་གནད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཚུར་དྲིས་པ་རེད། ཨ་ནི་ཇོ་བོ་རྗེ་ལམ་སང་ཁ་ཐུག་ཁ་ཐུག་གསུང་ཡ་བྱུང་མི་འདུག་ག་ཨ་ནི་ཇོ་བོ་རྗེ་ཁྱོད་ཏོག་ཙམ་སྒུག་ཨ་བྱས་བྱས་ཨ་ནི་ཕར་ཕེབས་བྱས་ལམ་སང་ཕ་གི་གཟིམ་ཤག་ནས་ཡར་ཕེབས་བྱས་རྗེ་བཙུན་སྒྲོལ་མ་ལ་མཎྜལ་ཕུལ་བྱས་གསོལ་བ་བཏབ་འདུག་ག་གསོལ་བ་བཏབ་མ་ཐག་ཏུ་ལམ་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཐུགས་ལ་ཡ་ལན་འདི་འདི་རེད་ཟེར་ཅིག་ལམ་སང་འོད་ཀྱིས་ཤར་འདུག་ག་ད་འདིའི་ལན་འདི་རྒྱག་དགོས་རེད་བསམ་བསམ་བྱས་ཐུགས་ལམ་སང་འཁོར་བ་ད། དེ་ནས་ལམ་སང་ཕར་ཕྱིན་བྱས་ཨ་འདིའི་ལན་ལ་འདི་རེད་ཅེས་ཅིག་བསྡད་དུས་ད་ཁོ་དེ་ནས་ཅིག་དྲི་བ་བསྐུར་ཡ་ཡོད་མ་རེད། དེ་ནས་ཕར་དྲི་བ་ལྟ་ཉན་བསྐུར་ཕར་དྲི་བ་བསྐུར་ཤོག་ལན་འདི་གས་ཅེས་བསྟན་མི་འདུག་དེ་བྱས་ནས་ཕྱི་རོལ་པ་དེ་ཤོར་འདུག་ག་ཁོ་ཤོར་འགྲོ་དུས་ཁོ་རེད། ཁོའི་སློབ་མ་རེད། ཁོའི་ཡུལ་ལུང་རེད། ལྷ་ཁང་རེད། དེ་ཚོ་གང་ག་ནང་པ་ལ་ཚུར་བཅུག་བྱས། འོ་ད་དེ་འདྲའི་གི་ཕུན་སུམ་ཚོགས་པ་དེ་འདྲ་བྱུང་ཤག་ལོ་རྒྱུས་བ་དེ་རེད། འདི་ཕྱག་འཚལ་16པོ་དེ་བསམ་བྱ་དང་ལོ་རྒྱུས་དེ་བྱས། ད་17པ་དེ་གཟིགས་ཤོག་ཨ། ཕྱག་འཚལ་སྟོད་རིས་ཞབས་ནི་བརྡབས་པས་བྱས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ལས་གཡོ་བ་ཉིད་མ་གསུངས་པ། ཕྱག་འཚལ་ལོ་ཞེས་ནས་ཞལ་བཞི་ལ་ཡང་དྲངས་རྒྱུ་བྱས། སུ་ལ་ཕྱག་འཚལ་ག་ཟེར་ན། ཞལ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་དེ་འདྲས་ཀྱི་ཡི་གེ་10པའི་སྔགས་འདི་དེ་ཏུ་རེ་ཟེར་འདི་གཅིག་པོ་མ་རེད་ད། ཡི་གེ་10པའི་སྔགས་ཆ་ཚང་མར་བསྐུར་གི་དེ་ནི་ཚིག་མང་པོ་ཆགས་འགྲོ་གི་རེད་པ། ཞལ་ནས་འདི་གསུངས་ཞབས་ས་ལ་བསྡམས། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཐུགས་ཀའི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་འཕྲོས་ནས་ཨ་ནི་རིའི་རྒྱལ་པོ་རི་རབ་རེད། རི་བོ་མནྡ་ར་རེད། རི་བོ་འབིགས་བྱེད་རེད། རི་བོ་གངས་ཅན་མཚོ་རྒྱལ་རེད། དེ་ཚོ་གང་ག་ཕར་གཡོ་ཐུབ་ཀྱི་ཡོད་རེད། ཡོམ་ཡོམ་འགུལ་གྱི་ཡོད་རེད། དེ་ཙམ་ག་མ་ཟད་པར་འཇིག་རྟེན་གསུམ་འགུལ་ཐུབ་ཀྱི་ཡོད་རེད། འདོད་པ་གཟུགས་གཟུགས་མེད་གསུམ་པོ་དེ། འོ་དེ་འདྲས་ཀྱི་ནུས་པ་ལྡན་ལྡན་ཀྱོག་གི་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། ཞབས་བརྡབས་པ་ཙམ་གྱིས། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་ལ་ཨ་ནི་མཐུ་སྟོབས་ཀྱི་བདག་ཉིད་དེ་འོ་དེ་ག་ཟེར་ཞིག་ཡོད་གསུངས་པ་རེད། ད་འདི་ལྟ་དུས་ཨ་ནི་ལབ་ཀྱོག་ཅིག་བརྒྱབ། ཕྱག་འཚལ་ལོ་བྱས། སུ་ཕྱག་འཚལ་ག་ཟེར་ན་འཕགས་མ་གང་གི་ཞལ་ནས་བྱས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་ཡག་གི་ཡི་གེ་10པའི་སྔགས་གསུངས་པ་དང་ཨ་ནི་ཞབས་ས་ལ་བརྡབས་པ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པ། འོ་དེ་འདྲས་བྱས་པ་ཙམ་གྱིས་རིའི་རྒྱལ་པོ་རི་རབ་བྱས། ད་རིའི་རྒྱལ་པོ་རི་རབ་དར་གྱི་ཡོད་ནི་ཨ་ནི་ཅི་ད་གང་ག་དར་གྱི་གཏན་འཁེལ་རེད། རི་བོ་མནྡ་ར་བྱས། རི་བོ་འབིགས་བྱེད་བྱས། རི་བོ་གངས་ཅན་མཚོ་རྒྱལ། དེ་ཚོ་གང་ག་ད་ཡོམ་ཡོམ་བྱེད་ནི་གཡོ་ཐུབ་ནི། དེས་མ་ཚད་པར་འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ་བྱས་པ་རེད། འཇིག་རྟེན་གསུམ་པོ་དེ་གཡོ་ཐུབ་ཀྱི་ཡོད་རེད། འདོད་པ་བྱས་གཟུགས་བྱས་གཟུགས་མེད་གསུམ་པོ་དེ། འོ་ད་དེ་འདྲས་ཀྱི་མཐུ་སྟོབས་ནུས་པ་མཐར་ཕྱིན་པའམ་མཐུ་སྟོབས་ནུས་པའི་བདག་ཉིད་དེ་འདྲས་ཀྱི་འཕགས་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། འདི་ཚིག་རྐང་17པའི་ཚིག་འགྲེལ་བྱས། ད་འདི་ངེས་དོན་དེ་ང་ཚོས་བསམ་བློ་གཏོང་ཤོག་ཨ། ད་གིན་ནང་བཞིན་བཤད་ནས་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་བསམ་བློ་བཏང་། ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡང་གསལ་བའི་ཐུགས་ཀ་ལ་ཡང་སྔགས་ཕྲེང་དེ་བཀོད་ཡོད་བྱས། ཨ་ནི་རང་གི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གཟུངས་སྔགས་ཡི་གེ་10པོ་དེ་མང་པོ་བཟླས་པ་ལ་བརྟེན་བྱས་ཐུགས་ཀའི་ཧཱུྃ་སྔོན་པོའམ་དེའི་མཐའ་སྐོར་དུ་ཡོད་དུ་འཇོག་གི་ཡི་གེ་10པའི་སྔགས་ཤར་བ་དེ་ལས་འོད་ཟེར་འཕྲོས། ད་འོད་ཟེར་དེ་ག་འདྲས་ཀྱི་སོ་ཞིག་རེད་ཟེར་ན་འོད་ཟེར་ཕུར་བུ་དང་རི་རབ་ནང་བཞིན་ཆེན་པོ། འོ་འདྲ་འཕྲོས་ནས། ཨ་ནི་ཕུར་བུ་དེ་འདྲས་འཕྲོས་བྱས་ཕ་ནས་ཚུར་རང་ལ་གནོད་བྱེད་ཀྱི་རྒྱལ་པོ་རེད། བཙན་རེད། གདོན་རེད། བགེགས་རེད། མི་དང་མི་མ་ཡིན་ལ་སོགས་པ་དེ་ཚོ་ང་ཕུར་བུ་དེ་པད་བུ་བཏང་འགྲོ་ཡག་སོང་འདྲ་དང་རིལ་བུ་དེ་པད་མ་མནན་ཤོག་སོང་འདྲ་དུ་ལང་རྒྱུ་མེད་པ་བཟོས་ཤོག་སོང་འདྲ་འོ་དེ་འདྲས་ཕར་བསམ་བཏང་རྒྱུ་རེད་གསུངས་པ་རེད། ཨ་ནི་གཅིག་གཟུགས་པོ་ཕྱི་ལོགས་གཟུགས་པོ་དེ་ནས་ཕར་པད་བུ་བཏང་བྱས་དེ་བྱས་པ་དང་ཁོའི་གཟུགས་པོ་ལ་ཐུག་པ་ཙམ་གྱིས་ཨ་ནི་བསམ་བློ་ནང་གི་བསམ་པ་ངན་པ་དང་སྦྱོར་བ་རྩུབ་པོ་དེ་གི་གང་ག་ཕར་ཞི་འགྲོ་ཡག་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་སྐྱེ་འགྲོ་ཡག་སོང་འདྲ་དང་ཡང་ན་རིལ་བུ་དེ་མར་མནན་ཤོག་སོང་འདྲ་དང་འོ་ད་དེ་འདྲས་ཆགས་འགྲོ་རྒྱུ་རེད། འདི་17པའི་ངེས་དོན་བྱས། ད་འདི་ལོ་རྒྱུས་ཤོད་རེད་བ། ལོ་རྒྱུས་དེ་འདྲས་རེད་ཤག་སྔར་རྒྱ་གར་ལ་ཡང་སངྒྷ་མི་ཏྲ་ཟེར་ཡག་གི་གྲུབ་ཐོབ་རྩ་ཆེན་པོ་ཞིག་བྱུང་བ་རེད། ཁོ་རང་སྐུ་ཚེ་སྟོད་ལ་བྱས་ན་ནི་བྱེ་བྲག་སྨྲ་བའི་གྲུབ་མཐའ་ཟིན་བྱས་ཐེག་པ་ཆེན་པོ་ལ་ཡང་བལྟས་ཏེ་ལབ་བསྡད་མཁན་དེ་འདྲས་རེད་འདུག་བ། ཡང་མོས་པ་ཞེ་པོ་ཡོད་མཁན་འདྲ་རེད་མི་འདུག་ཉི་མ་གཅིག་མནལ་ལམ་ལ་ཡང་ཐུབ་པ་འཁོར་བཅས་ཆ་ཚང་ལོ་ཁོ་རང་གི་མདུན་དེར་བཞུགས་བསྡད་པ་བྱས། ཐུབ་པའི་སྐུ་མདུན་དེ་བུད་མེད་སྔོ་བསངས་མ་ཅིག་16ལོ་མའི་ན་ཚོད་ཡོད་མཁན་དེ་འདྲས་ཅིག་རྨིས་འདུག་བ། ཨ་ནི་ཁོ་རང་མི་གའི་གྲལ་གཞུག་གྲལ་གཞུག་མི་གའི་འདུག་ག་གང་གས་ཁོ་རང་ལ་མར་གཟིགས་བྱས་བསྡད་བྱས་ཨ་ནི་ཁོ་རང་ཞེ་ཚ་ཚར་ཅིག་བྱུང་འདུག་བ། བུད་མེད་དེ་ཁྱོད་ཐེག་ཆེན་ལ་མོས་རྒྱུ་ཡོད་མ་རེད། ཐེག་ཆེན་ལ་མོས་རྒྱུ་ཕར་ཞོག་ཐེག་ཆེན་བརླག་དགོས་རེད་ད་ཟེར། ལབ་འདུག་ག། ཐུན་དུ་གནས་ཡང་སད་ཡིན་དུས་ཐོག་ལས་གཟུགས་པོ་འདར་ལིང་ལིང་ཞིག་དངངས་སྐྲག་ལངས་མཁན་ཅིག་ཆགས་བསྡད་རེད། ཨ་ནི་དེ་ནས་ཁོ་རང་ཐེག་ཆེན་ལ་བསླབས་ནས་ཐེག་ཆེན་མཁས་པ་ཆེན་པོ་ཞེ་པོ་ཆགས་ཤག། མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ཤག་དེ་ད་དུང་ཁོ་རང་ཐུགས་དགོངས་དེ་རྩ་བ་ཉིད་ནས་མ་ཚིམ་པ་བྱས་བྱས། ད་ངས་ཤེས་རབ་ཀྱི་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་དོན་ཐམས་ཅད་མཐར་ཕྱིན་པ་ཞིག་ཤེས་དགོས་ཀྱི་བསམ་བྱས། ཨ་ནི་དེའི་ད་རིང་ཁ་སང་མཁས་པ་རེ་ཞིག་སུ་ཡོད་རེད་ཕྱིན། དེ་ནས་བཀའ་འདྲི་གནང་དུས་འཕགས་པ་གྲོལ་སྡེ་ཁོང་བཞུགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་རྒྱ་གར་ཡུལ་ངོས་ལ་ཕར་ཐོན་འགྲོ་གི་འདུག། ཨ་ནི་གང་ཚང་ཅིག་ནས་མི་མེད་ཟེར་ཅིག་ཉལ་བསྡད་དུས། ཨ་ནི་ཆོམ་རྐུན་པ་དེ་འདྲ་ཁག་ཅིག་གིས་བཟུང་བྱས། ད་ཡག་པོ་ཞེ་པོ་བྱུང་སོང་། ལྷ་མོ་དུར་ཁྲོད་ལ་ཡ་དོ་དགོང་དགོང་དག་ད་དམར་མཆོད་གཏོང་ཡག་གི་དེ་འདྲས་ཀྱི་དུས་ཆེན་ཟིན་བསྡད་ཡོད་རེད། ད་དེ་རིང་ཁྱེད་རང་གཉིད་སོང་། དེ་རིང་དཔེ་ལྷ་མོའི་འཕྲིན་ལས་རང་ཡིན། ད་དོ་དགོང་ཁྱེད་རང་དཔེ་དམར་མཆོད་བཏང་ཞིག་གསོད་ཀྱི་ཡིན། ད་ཁ་ཤས་ཀྱིས་མི་ཁྲིད་དེ། ཁ་ཤས་ཀྱིས་དོ་ར་ལུག་འདྲ་དང་འདྲ་མ་འདྲ་ཁྲིད་ཡོང་བྱས། ལུང་པ་དེ་ན་མི་གང་ག་དུར་ཁྲོད་ལ་འཛོམས་འདུག་ག། ད་ཁོ་ཚོས་དགེ་སློང་དེ་གསོད་རྩིས་ཤིག་ཡོད་རེད། ད་ངས་ལྷ་མོ་སྒྲོལ་མ་ལ་གསོལ་བ་བཏབ་ན་འདི་ནས་ཐར་པ་ཞིག་དེ་ཡོང་གི་རེད་བསམ་དེ་འདྲ་ཁོང་འཁོར་འདུག་ག། ད་ལྷ་མོ་སྒྲོལ་མས་མཁྱེན། དེ་འདྲའི་སྒང་ནས་ཨ་ནི་ཡི་གེ་10་པའི་སྔགས་དེ་བཏགས་འདུག་ག། གང་འཚམ་ཞིག་ནམ་མཁའ་ནས་འབྲུག་སྐད་ཞེ་པོ་ཅིག་བརྒྱབ། གློག་དམར་དེ་འདྲ་འཁྱུག་བྱས་བྱས། དུར་ཁྲོད་ཀྱི་དཀྱིལ་དེ་ཁོ་རང་ཚོ་ལྷ་མོ་དུར་ཁྲོད་རེད་ཟེར་ནས་དེའི་རྟེན་རེ་ཅིག་དེ་འདྲས་ཅིག་ཐོག་ས་གཅིག་དེ་བཞག་འདུག་ག། དེའི་ཐོག་ཅིག་འཁྱུག་དུས་ཐོག་འདི་ལག་པ་རྩ་ལག་པ་རྩ་ནང་བཞིན་གྱི་ས་འོག་འཐོར་བྱས། དེ་སྐུ་དེ་དཔེ་གཏོར་འདུག་ག། དེ་མི་དེ་གས་གང་ག་བཞེས་བྱས། དེ་གླང་གོག་དེ་དེ་གས་གང་ག་ད་ག་བཞག་བྱས་དཔེ་བྲོས་འདུག་ག། སློབ་དཔོན་བྲོས་ཤག། དེ་ནས་ད་ཡག་པོ་ཞེ་པོ་བྱུང་བསམ་བྱས། དེ་ནས་བྲོས་བྱས། ཨ་ནི་ད་ཡུལ་ལ་ཕར་ཐར་བྱས། འཕགས་པ་གྲོལ་སྡེའི་སྐུ་མདུན་ལ་ཡ་ཕར་ཕྱིན་དུ་སྦྱངས་དེ་འདྲ་བྱུང་འདུག་ག། ད་ནི་17་པ་དེ་ལོ་རྒྱུས་དེ་ཡིན་ད། ད་18་པ་དེ་གཟིགས་ཤོག་ཨ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། རྡུལ་རྣམས་མ་ལུས་པ་ནི་སེལ་མ་གསུངས་པ། ད་འདིའི་དོན་གྱི་གོང་ནང་བཞིན་ཡིན་ད། ཕྱག་འཚལ་གྱི་ཡིན། སུ་ལ་ཕྱག་འཚལ་ག་ཟེར་ན་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་གསུངས་པ། ལྷ་ཡི་ཟེར་དུས་འདི་ན་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན། ཨ་ནི་ལྷ་མོ་སྒྲོལ་མ་ཟེར་དེ་ག་འདྲས་ཞིག་རེད། ཞལ་གྱི་དཀྱིལ་འཁོར་ག་འདྲས་ཡོད་རེད། ཞལ་གྱི་དཀྱིལ་འཁོར་དེ་མཚོ་ཡི་གསུངས་པ་རེད། འོ་མའི་རྒྱ་མཚོ་ནང་བཞིན་དཔེ་ཤིན་ཏུ་དཀར་པ་དེ་འདྲས་ཅིག་ཡོད་རེད་གསུངས་པ་རེད། ཨ་ནི་ཕྱག་མཚན་ག་རེ་བསྣམས་བསྡད་ཡོད་རེད་ཟེར་ན། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ་གསུངས་པ་རེད། རི་དྭགས་རྟགས་ཅན་ཟེར་དེ་སུ་ལ་གོ་རྒྱུ་ཟེར་ན་ཟླ་བ་རེད་ད། འདིའི་རི་དྭགས་དེ་རི་བོང་ལ་གོ། དེའི་རྟགས་ཅན་ཟེར་དེ་རི་བོང་གི་གཟུགས་ཡོད་དུས་འཇོག་གི་ཟླ་བ། ཟླ་བ་དཀར་པོ་ཅིག་ཕྱག་ན་བསྣམས་བསྡད་ཡོད་རེད། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ་བྱས། རྟགས་ཅན་ཕྱག་ན་བསྣམས་མ་བྱས། ཞལ་ནས་ག་རེ་འདོན་གྱི་ཡོད་རེད་ཟེར་ན་ཏཱ་ར་གཉིས་བརྗོད་གསུངས་པ། ད་འདི་ཏཱ་ར་གཉིས་བརྗོད་ཟེར་དུས་ཏཱ་ར་དང་ཨོཾ་དང་སྭཱ་ཧཱ་དང་དེ་ཚོ་མར་བརྗོད་ཀྱི་ཡོད་རེད་གསུངས་པ། ཨ་ནི་མགོ་ལ་ཡང་ཨོཾ་དང་མི་གའི་གཞུང་མི་གའི་ཨ་ནི་སྭཱ་ཧཱ་ཟེར་དེ་འདྲས་ཅིག་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་འདྲས་ཀྱི་དཔེ་ཚིག་མར་འདྲེན་སྡོད་མཁན་གྱི་འཕགས་མ་སྒྲོལ་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ་བྱས། དེ་འདྲས་ཅིག་འདྲེན། ཨ་ནི་དེའི་གཞུག་གུ་དེ་ཕཊ་ཟེར་དེ་འདྲས་གསུངས་པ་ཙམ་གྱིས་ག་རེ་ཟེར་ན། དུག་རྣམས་མ་ལུས་པ་སེལ་ཐུབ་པ། ད་ང་ཚོའི་ཅིག་ཁོག་པ་ནང་ལ་ཡོད་དུས་འཇོག་གི་ན་ཚ་འདྲ་མ་འདྲ་ཡོད་རེད་པ། དེ་ཙམ་མ་ཡིན་པ་ང་ཚོ་ཅིག་སྦྱར་དུག་དེ་འདྲས་ད་ཟས་དུག་དེ་འདྲས་ཤ་དུག་རེད་ཟེར་འདྲ་དེ་འདྲས་འདྲ་མ་འདྲ་མང་པོ་ཞིག་ཕོག་བསྡད་ཡོད་རེད་པ། འོ་དེ་འདྲས་ཡིན་ཕྱིན་ནས་ཅིག་སེལ་ཐུབ་མཁན་གྱི་ལྷ་མོ་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། ད་འདིའི་ངེས་དོན་བསམ་བྱ་བྱས་ཡོད་རེད་པ། རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བར་བྱས། ཨ་ནི་དེ་ཙམ་མ་ཡིན་པ་ཡི་གེ་བདུན་གྱི་ནང་ལས་རྗེ་བཙུན་མ་འཕགས་མ་སྒྲོལ་མ་སྒྲོལ་དཀར་ཡིད་བཞིན་འཁོར་ལོ་དཀར་པོ་གསལ་བཏབ། ཨ་ནི་དེའི་ཐུགས་ཀ་ལ་ཡ་ཧཱུྃ་སྔོན་པོ་གཅིག་དང་ཐུགས་ཀའི་ཧཱུྃ་སྔོན་པོ་དེ་ལ་ཡ་ད་ལྟ་ཡི་གེ་10་པའི་སྔགས་ཕྲེང་གིས་བསྐོར་དེ་འདྲ་ཞིག་རེད། ཨ་ནི་རང་གི་ཅིག་ད་ལྟ་ནད་ན་ཚ་ལ་སོགས་པ་དེ་འདྲས་དང་ད་སེམས་ཅན་དུ་དུག་ཕོག་དེ་འདྲ་སོགས་ད་དེ་འདྲས་ཀྱི་ནད་ན་ཚ་སུ་འདྲ་ནི་དེ་ལས་ཕར་མགྱོགས་ནས་མྱུར་དུ་དྲག་འདོད་ཀྱི་ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་འདྲས་ཀུན་ནས་བསླངས་པ་ཅིག་དགོས་ཀྱི་ཡོད་ད། འོ་དེ་འདྲས་ཀྱི་ཐོག་ནས་ཅིག་དེ་ནས་ཕར་མགྱོགས་ནས་མྱུར་དུ་དྲག་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོད་པ་བྱས། དེ་འདྲས་ཀྱི་ཐོག་ནས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གཟུངས་སྔགས་དེ་མང་པོ་བཟླས་བྱས། དེ་མང་པོ་བཟླས་པ་ལ་བརྟེན་བྱས་རྗེ་བཙུན་མའི་ཡི་གེ་གཅིག་ཡི་གེ་10་པོ་དེ་དང་ཡི་གེ་10་པོའི་དབུས་སུ་ཡོད་དུ་འཇོག་གི་ཧཱུྃ་སྔོན་པོ་དེ་ལས་འོད་ཟེར་འོ་མའི་རྒྱུན་ནང་བཞིན་དཀར་པོ་དེ་ལས་ཚུར་བབས་ཡོང་བྱས། འོ་མའི་རྒྱུན་ནང་བཞིན་འོད་ཟེར་མ་གཞི་འོད་ཟེར་ཡིན་པ་བྱས། ད་ཁྱད་མི་འདུག་ག་རེ་བྱས་ནས་འོ་མའི་རྒྱུན་ནི་ཡང་བདུད་རྩི་ལ་བསམ་བཏང་བྱས་ནས་འགྲིག་གི་འདུག་དེ་འདྲའི་བབས་ཡོང་བྱས་རང་གི་ལུས་ལ་དེ་ནས་མར་སྤྱི་བོ་ནས་མར་ཞུགས། ཨ་ནི་སྤྱི་བོ་ནས་མར་རིམ་པས་རིམ་པས་དུག་སེ་མར་འགྲོ་དུས་དུག་ཕོག་དེ་འདྲ་དེ་གི་དྲེག་པ་དེ་འདྲས་ཡི་དེ་ཞེ་པོ་ཅིག་བརྒྱབ་བྱས་གཞུག་གུ་འཁྲུད་བཤལ་བཏང་དུས་ཅིག་དལ་འགྲོ་ཡ་འདུག་འོ་དེ་འདྲ་ནང་བཞིན་བྱས་དེ་མར་དལ་འགྲོ་ཡ་བསམ་བློ་བཏང་གཙང་མ་ཡག་པོ་བྱས་ལུས་དེ་ཤེལ་ལྟར་དཀར་བ། ནད་མེད་བདེ་ཐང་ནམ་དུ་ཡང་ན་རྒྱུ་མེད་པ་དེ་འདྲ་ཅིག་ཕར་བསམ་བློ་བཏང་བཞག་ན་ཡག་པོ་ཅིག་ཡོད་ས་རེད། ད་སོ་སོ་ལ་དེ་འདྲའི་གོམས་ནས་འགྲིག་གི་ཡོད་ས་རེད། ཡང་སོ་སོའི་པ་ཕ་ཨ་མ་དེ་འདྲས་ད་ཆོས་གྲོགས་ནང་ཕན་ཚུན་སུ་འདྲ་ད་ནད་པ་ཛ་དྲག་འདི་འདྲ་ཡིན་ན་དེ་འདྲས་ལ་གོམས་བཞག་ན་ལས་ཕན་ཐོགས་ཡོད་ས་རེད། ད་གང་ལྟར་ཁ་ཐུག་དེ་ནད་པ་ཁོ་རང་དྲག་པ་དང་དེ་འདྲས་མ་བྱུང་ནས་སོ་སོའི་ངོས་ནས་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ནས་གོམས་ཤིག་ཡོད་སོང་ཙང་སོ་སོ་ཚོགས་བསགས་སྒྲིབ་སྦྱང་ཅིག་ལ་ཕན་ཐོགས་ཀྱི་ཡོད་རེད་པ། འོ་དེ་རེད། ད་དཔེར་ན་ང་རང་ཚོ་མཁྲིས་པ་ན་ཚ་ཡོད་ཆོག་གི་རེད། ཕོ་གི་ན་ཚ་ཡོད་ཆོག་གི་རེད། དོ་རྒྱུ་ལག་སོགས་ན་ཚ་མཁལ་མའི་སོགས་འདྲ་མ་འདྲ་ཡོད་དུས་འོ་ད་དེ་འདྲའི་ཅིག་བསམ་བློ་བཏང་ཐུབ་ན་ཡག་པོ་ཤོས་ཤོས་ཡོང་ས་རེད། ཚིག་རྐང་18་པ་དེ་བསམ་བྱ་དེ་ཡིན་ད། ལོ་རྒྱུས་དེ་བྱས་པ་ཡིན་ན། སྔ་མོ་རྒྱལ་པོ་གཅིག་གི་ཡིག་མཁན། དེ་འདྲའི་ཡིག་མཁན་གྱི་ནང་ནས་མཁས་ཤོས་རེ་ཅིག་གཞུག་གུ་དེ་ཁོ་གྲྭ་པ་བྱས་འདུག་ག། གྲྭ་པ་བྱས་བྱས་སློབ་དཔོན་ཨ་མ་ར་ཟེར་སྐད་གྲགས་ཆེན་པོ་དེ་རེད། གྲུབ་ཆེན་སྐད་གྲགས་ཆེན་པོ་དེ་གྲུབ་ཆེན་ཨ་མ་ར་ཟེར་དེ་འོ་དེ་རེད། གཞུག་གུ་མི་དཔེ་ཆ་སྦྱངས་དཔེ་ཆ་མཁས་པོ་ཞེ་པོ་ཅིག་ཆགས། གཞུག་གུ་དེ་ས་ཆ་གཞན་པར་ཅིག་ལ་ཁོ་རང་གི་གནས་གཞི་ཅིག་བཅས་བྱས་དེ་ལ་ཚོགས་པ་1000་ཙམ་ཞིག་འདུས་འདུག་ག། དགེ་ཕྲུག་1000་ཙམ་ཞིག་འདུས། ད་དེ་འཆད་ཉན་བྱས་འདུག་བསྡད་ཤོད་དུས་གང་ཚང་ཅིག་ནས་དེའི་ཕར་ཕྱོགས་ལ་ཡོད་དུས་ཉོག་གི་ཀླུ་རྒྱལ་ཅིག་འདུག་ག། འོ་དེ་ཁྲོས་ནས་ད་ཁོ་མ་དགའ་བ་བྱས་བྱས། ཨ་ནི་དགེ་འདུན་དེ་གས་ལ་ཡ་ད་ཁ་ཤས་ལ་ཡ་རྐང་པ་ཅིག་ཤུ་ཤུ་ཐོག་ད་སྐྱེས་ཡོད་སོ། ཁ་ཤས་རྐང་པ་སྐྲངས་འགྲོ། ད་དེ་རིང་ཁ་སང་ང་ཚོ་ཡོད་འཇོག་དེ་ཚོ་གྲུམ་བུའི་ན་ཚ་སོ་འདི་མཁལ་མའི་ན་ཚ་སོ་དེ་འདྲ་འདྲ་མ་ལ་བཏང་ནས་ཨ་ནི་དགེ་འདུན་གཅིག་སྨྱུང་གནས་མང་པོ་ཞིག་འདོན་དགོས་རེད། ཨ་ནི་སློབ་དཔོན་ཁོ་རང་མི་བསམ་གྱིས་མི་ཁྱབ་པ་སོང་ཙང་ཐུགས་དམ་གྱི་བརྟག་པ་གནང་གི་འདུག་ག། བརྟག་དཔྱད་གནང་དུས་ཀླུ་རྒྱལ་དེ་ཁྲོས་བྱས་ཁོས་བཏང་ཤེས་ཡོད་ཡིན་པ་ཧ་གོ་གི་འདུག་ག། ད་ཡིན་ན་སློབ་དཔོན་མིས་བྱམས་སྙིང་རྗེའི་བདག་ཉིད་ཅན་སོང་ཙང་ཀླུ་རྒྱལ་དཔེ་བཏུལ་བྱས་དེ་འདྲ་བྱས་ཏེ་ཅང་གནང་གི་མི་འདུག་སྟེ། ཨ་ནི་སློབ་དཔོན་གྱིས་ཁོ་རང་གི་དགེ་ཕྲུག་དཀྱིལ་ལ་ཡོད་དེ་འདྲ་གི་ནད་པ་དེ་གི་གང་ག་ཡར་བསྐོང་བྱས་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས་ཅིག་བསྟན་གྱི་འདུག་བ། འདི་སྒྲུབ་ཤོག་ཨ། འོ་དེ་སྒོམ་ཤོག་ཀྱང་དུ་ཞེད་སྣང་ཅན་འདྲ་ཁྱི་གེ་བྱུང་མ་ད་ཁ་ཤས་རྐང་པ་ཞབས་རིལ་ཐེ་རོ་ཆེ་ཡག་སོང་དེ་ནས་ན་གི་ཡོད། ཨ་ནི་དེ་གས་སྐྱོ་ཅིག་བྱས་འདུག་ད་ཉི་མ་རེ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 ་མ་བསྡད་པ་ལ་ཡ་ཁོ་ཚོས་མི་བསམ་པ་རྣམ་དག་གི་ཐོག་ནས་སྐྱོ་ད་དེ་དུས་ཞེ་པོ་ཅིག་རེད། ཕ་གིའི་ཡི་དམ་བསྟེན་ཡག་དེ་རྗེ་བཙུན་སྒྲོལ་མ་རེད། སློབ་དཔོན་ནི་བསམ་གྱིས་མི་ཁྱབ་པ་ཨ་མ་ར་ས་སྒྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་རེད། ཨ་མི་དེའི་དགེ་ཕྲུག་ཚོས་མི་དཔེ་སྔགས་རེད་ཡི་དམ་རེད་བླ་མ་རེད་གང་ག་ལ་ཡ་དཔེ་ཡིད་ཆེས་100%ཐམ་པ་ཞིག་ཡོད་པ་རྐྱང་རྐྱང་སོང་ཙང་ཉི་མ་རེ་རེ་བཞིན་ནས་དྲག་འགྲོ་རེད། ལོ་རྒྱུས་རེ་བྱས་ན་དེ་རེད། འདི་18པ་དེ་རེད་བ། 18པ་དེ་བཤད། འོང་དུ་ཞིག་ད་འདི་ཤ་ཤ་འདྲི་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། གང་དག་ཐམས་ཅད་བྱིན་གྱིས་རློབས། བསྟན་པའི་སྙིང་པོ་གསལ་བྱེད་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། དགེ་བའི་དྲི་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་ཀུན་དུས་གསུམ་དང་། བྱས་པའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པའི། བསྟན་པ་ཡུན་རིང་བར་གྱུར་ཅིག